ལྟ་མ་ལྟ་ཤུགས་ལ་ག་རེ་ལབ་ན་ལབ་མ་ལབ་ན་མ་ལབ། ད་ལྟ་རང་ངའི་ལུང་རྟོགས་སྐད་ཆ་ཞིག་ཉན་ཡིན། ཁོའི་སྐད་ཆ་དེ་ལ་ཆོ་ཅི་ཡང་མི་འདུག་དངོས་གནས་མི་ཆོ་མེད་སྐྱོ་རང་རེད། ད་ངས་ད་ཅི་ལབ་ནང་བཞིན་རེད། ཁྱེད་རང་ལ་ཌའི་ལོག་བྱེད་དགོས་ཡིན་ན་ཕར་ཁ་ཚུར་ཁ་བསྡད་ནས་ང་ཚོ་ཌའི་ལོག་བྱེད་དགོས་རེད་མ་གཏོགས། ང་ཚོ་འདི་ག་ཚོ་སྤྱི་ཚོགས་ནང་ལོགས་ལ་བཅའ་ཁྲིམས་བློ་ཁོ་རང་མི་འདུག་ལབ་ནས་སོ་སོ་པ་པ་པ་བཤད་མི་ལ་པ་པ་པ་བཤད་ཀྱི་འདུག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱེད་རང་ཚོ་ལ་ཁྱེད་རང་ཚོ་གི་དྲང་བདེན་ཅིག་ཡོད་རེད། ང་ཚོ་ལ་ང་ཚོ་གི་དྲང་བདེན་ཅིག་ཡོད་རེད། ཧོབ་ཕློ་ཊི་ལ་ཧོབ་ཕློ་ཊི་གི་དྲང་བདེན་ཅིག་ཡོད་རེད་ར། ཁྱེད་རང་ལབ་པ་བདེན་པ་རེད་ཨ། ད་ལྟ་ཁྱེད་རང་གི་ལབ་ཡ་དེ་ག་དུས་ལབ་ཀྱི་ཡོད་རེད་ལབ་དུས་ག་ལ་ངས་ལབ་ཚར་ཡི་རྗེས་ལབ་ཀྱི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་65%ཐོབ་དགོས་རེད་ལབ་ནས་ཨ་ནི། བསོད་ནམས་རྡོ་རྗེ་གིས་རྒྱ་འདྲ་བེ་འདྲ་བྱས་སོང་ལབ་དུས་ག་ལ་ད་འདི་གི་སྐད་ཆ་འདི་ཁྱེད་རང་ཚོ་སྟོན་གྱི་ཡོད་རེད། ཡིན་ནའི་ཁྱེད་ཚོ་འདི་སྟོན་གྱི་ཡོད་མ་རེད་གི། སྐལ་རྡོར་ཨོ་དཀར་ཚང་གིས་ཕམ་ཁ་ངོས་འཛིན་ཚར་ད། ཧ་གོ་ཡ། སྐལ་རྡོར་ཨོ་དཀར་ཚང་གིས་ཕམ་ཁ་ངོས་འཛིན་ཚར་དུས་གང་ལ། ཨ་ནི་བྱེད་ཐབས་ལྷག་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ། ག་ལབ་དགོས་རེད། ཡག་མདོག་ཁ་པོ་དོན་རོ། ཡག་པོ་བྱས་ལས་འདི་it's not easy, you know. མཚམས་མཚམས་སྡུག་ཅག་ལ་སྡུག་ཅག་ལབ་ནས་ང་ཚོ་གིས་དགག་པ་རྒྱག་དགོས་ན་རྒྱག་དགོས་ཀྱི་ཡོད་རེད། སྐྱག་རྫུན་བཤད། ཁྲམ་པ་བཤད། དཀྲོག་གཏམ་སྤེལ། ད་འདྲའི་ཡག་མདོག་ཁ་པོ་དོན་ན་འོ་དེ་འདྲ་ཡོད་རེད། ཨ་ནི་སྐལ་རྡོར་ཨོ་དཀར་ཚང་གི་སྤུན་ཀྱག་མོ་རང་ཡིན་པ་ཡིན་ནའི་སྤྱི་ཚོགས་ག་ས་གྲོས་ཚོགས་ནང་ལོགས་ལ། ད་ལྟ་བར་དུ་བཤད་དགོས་ཡ་དེ་བཤད་མ་སོང་རོ། དངོས་གནས་མོས་ཀྱི་ལས་ཀ་ཡག་པོ་བྱས་ཡོད་པའི་གི་རྣམ་པ་ཅིག་སྟོན་གྱི་འདུག་ཁ་སང་སྐྱབས་མགོན་རིན་པོ་ཆེ་མཇལ་དུས་སྒང་ལ། ཡིན་ནའི་མཐའ་མ་མཐའ་གཞུག་ལ་གྲོས་ཚོགས་ནང་ལོགས་ལ་དངོས་གནས་བུད་མེད་བཙན་གཡེམ་སྒང་ལ་བཤད་མ་སོང་། བུད་མེད་ནུས་སྟོབས་སྒང་ལ་ཞེ་པོ་བྱས་ཡིན་ལབ་ཀྱི་འདུག་དེ་བུད་མེད་བཙན་གཡེམ་སྒང་ལ་ལག་པ་མ་འཐམ་ན་བུད་མེད་ནུས་སྟོབས་སྒང་ལ་བྱས་པ་དེ་བྱས་པ་ལབ་ཀྱི་མ་རེད་ལབ་ཅོ། དེ་འདྲ་ཡིན་དུས་སྒང་ལ་ལས་ཀ་དེ་ལས་ཐུབ་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་དྲང་པོ་བྱུང་རོ། ང་ཚོ་སྤྱི་ཚོགས་ནང་ལ་དྲང་པོ་བྱུང་མ་སོང་ཚང་མས་ལབ་ཀྱི་ཡོད་རེད། དྲང་པོ་ག་ནས་ཡོང་གི་རེད། སོ་སོ་དྲང་པོ་བྱེད་ཀྱི་ཡོད་པས་ལབ་ཅོ། ད་ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། འོས་བསྡུ་ལྷན་ཁང་གིས་ནོར་ཡོད་མ་རེད་ལབ་ཀྱི་ཡོད་རེད། ཡང་འོས་བསྡུ་ལྷན་ཁང་གིས་ནོར་ཡོད་རེད་ལབ་ཀྱི་ཡོད་རེད། སོ་སོ་ཁ་ལ་ཚོད་ག་བ་འདུག་ལབ་ཅོ། ད་འོས་བསྡུ་ལྷན་ཁང་གིས་ནོར་བ་འདི་སྔོན་འགྲོ་ནས་ནོར་ཡོད་པ་འདི་ཁྱེད་ཚོ་ཁས་ལེན་གྱི་འདུག་བ། སྔོན་འགྲོ་ནས་ནོར་བ་འདི་བལ་ཡུལ་ནང་ལོགས་ལ་གཅིག་པོ་མ་རེད་ད། སོ་སོ་ས་གནས་ཁུ་ཐོག་ལ་ལྟ་དགོས་རེད། ཧ་གོ་སོང་། སོ་སོ་ས་གནས་ལ་ལྟ་དགོས་རེད། ཡོ་རོབ་ཨ་རི་ཕྱོགས་ལ་ལྟ་དགོས་རེད། ང་ཚོ་ཁ་ཤས་ལ་པར་རྒྱག་ཡ་ཡོད་མ་རེད། པར་ཆས་འཁྱེར་ཡ་ཡོད་མ་རེད་ལབ་ཀྱི་ཡོད་རེད། ཁ་ཤས་འོས་བསྡུ་འོས་མི་འོས་བླུག་མཁན་དེ་ཚོ་ཁོ་རང་ཚོ་པར་རྒྱབ་ས་ཡོད་བ་ལ། ང་ཚོ་མི་མང་ལ་པར་རྒྱབ་ས་མེད་པ་དེ་ག་འདྲས་ཏག་ཏག་བསྡད་ཀྱི་ཡོད་རེད་ལབ་དེ་གཅིག་ཆགས་ཀྱི་ད། ཡིན་ནོ། འོ་དེ་གཅིག་རེད། ཨ་ནི། དེ་ག་གཅིག་པུ་ཚིག་མ་རེད་ཡང་ད། ད་ང་དེ་ཏྲ། Go to. གྲ་སྒྲིག་བྱེད་ཕྱིན་ལས་ད། སི་ད། ལས་བྱ། ཏིང་ཏིང་ཏིང་ལས་བྱ། ཨ་ནི་འོ་དེ་ཡིན་དེ་ག་ལ། ད་ཁྱེད་རང་ཚོ་གི་ཕྱོགས་གཅིག་ནི། འོས་བསྡུ་ལྷན་ཁང་གིས་སྔོན་འགྲོ་ནི་ཡག་པོ་བྱས་ཡོད་མ་རེད། བདེན་པ་རེད། སྔོན་འགྲོ་ནི་ཡག་པོ་བྱས་ཡོད་མ་རེད། བྱ་ས་རྒྱག་ཡོད་མ་རེད། དེ་ནང་ནས་ཀམ་པི་ལེན་མང་པོ་ཅིག་སྤྲད་ཡོད་རེད། ཀམ་པི་ལེན་ནང་ལོགས་ལ་ཁྱེད་རང་གི་མིང་ཡང་ཡོད་རེད། འཇིགས་པ་མེད་རྒྱུ་ཁྱེད་རང་གི་མིང་ཡང་ཡོད་རེད། ལྷག་བསམ་མི་ཆུང་ཏིག་ལེ་གི་མིང་ཡང་ཡོད་རེད། ད་ག་ནང་བཞིན་ཚེ་རིང་ལྷ་མོ་གི་མིང་ཡང་ཡོད་རེད། དེ་ཚོ་གང་ག་དམ་བཅའ་དམ་བཅའ་འཕྲོག་མ་སོང་བ། དམ་བཅའ་དམ་བཅའ་འཕྲོག་དགོས་ན། ད་ཁྱེད་རང་ཚོ་རིགས་དེ་ཚོ་གང་ག་ལ་འཕྲོག་དགོས་ཀྱི་ར། བསོད་ནམས་ཀྲོ་རོན་ཀྲོ་ནས་བྱས་ནས་ཁྱེད་རང་ནས་བྱས་ནས་ཧ་ཡང་འདི་སྐྱོ་ལ་ད་ལྕགས་སྤྲེལ་ལ་དེ་ཡོད་མེད་ཧ་གོ་མི་འདུག་དེ་ནས་མོས་གས་ང་འོས་མི་ལ་ལངས་མཁན་ཅིག་ལ་ཁ་མ་ཅིག་རྒྱག་རོགས། ཌོག་ཊར་ཏཱ་ར་ལགས་ལ་དམ་བཅའ་དམ་བཅའ་འཕྲོག་པ་རེད། དེ་འདྲའི་འདྲ་བོ་ད་ལྟ་བར་དུ་ཨ་ནི་འོས་བསྡུ་ལྷན་ཁང་ག་འདི་གི་ནས་འོས་བསྡུ་འགན་འཛིན་གྱི་ཨ་འདྲ་འདྲ་བོ་ཅིག་འགན་འཁྱེར་ཡོད་མ་རེད། ད་རིང་འོས་བསྡུ་འགན་འཛིན་གྱི་འགན་འཁྱེར་ཡ་དེ་ཨ་ནི་ལག་པ་ཡ་དགའ་ལྡན་ཕོ་བྲང་ལ་ཕར་བསྙགས་པ་རེད། ཨ་ནི་ས་འོག་གི་ད་ལྟ་ལ་བསྙགས་པ་རེད་ལབ་ཁྱོད་རང་ལབ་ཀྱི་ད། འདི་ལབ་ཚར་རྗེས་ལ་ཨ་ནི། ལག་པ་དེ་དེ་ནས་ཕར་བསྙབས་ཚར་རྗེས་ལ་ཁྱོད་རང་ཚོ་ལ་མ་བསྙབས་ཡ་དེ་ག་རེ་རེད་ལབ་དེ་ངས་ད་ག་རང་ལབ་ཡོད་རེད། ང་རང་ཚོ་བོད་པའི་གི་སྤྱི་ཚོགས་དེ་དབུ་མའི་ལམ་ལ་དགག་པ་བརྒྱབ་ནས་ཨ་ནི་རྒྱ་མི་ལ་དགོས་ཡ་དེ་ཁྱོད་རང་ཚོ་གི་བྱེད་ཀྱི་འདུག་ལབ་དེ་ད་ག་རང་ལབ་ཡོད་རེད། ཁྱོད་ཚོ་ད་དུང་གོ་བརྡ་འཕྲོད་ཀྱི་མི་འདུག་ཨ། ཁྱོད་རང་ཚོ་གང་ག་པ་ར་ཤུ་གི་འགོ་ཁྲིད་རེད། ཁྱོད་ཚོ་ལ་བེད་སྤྱོད་ལོག་པ་བཏང་གི་ཡོད་རེད། ཁྱོད་ཚོ་ཡང་བེད་སྤྱོད་ལོག་པ་འགྲོ་ངེས་གྲོངས་ནས་ཐོན་གི་ཡོད་རེད། ཡང་མིན་ན་ཁྱོད་ཚོ་ལ་པེ་ཤ་རག་གི་ཡོད་རེད། ད་ག་རང་རེད་མ་གཏོགས་ཁྱོད་ཚོ་གིས་མི་མང་ལ་ཞེ་པོ་ཅིག་གོ་རྟོགས་སྤེལ་ཡིན་ལབ་ནས་ཁྱོད་རང་ལ་མི་100་བཏང་མཁན་ཡོད་ན་ཡོད། མི་གཅིག་བཏང་མཁན་ཡོད་ན་ཡོད། ཧང་སང་གི་མ་རེད། མཐའ་མ་མཐའ་གཞུག་ལ་ཁྱོད་རང་དྲ་རྒྱ་སྒང་ལ་ཐོན་ནས་ཡོང་ཚར་བའི་རྗེས་ལ་ཕན་ཐོགས་ཅིག་ཤེས་གོ་མ་རེད། གང་ག་གྲབས་ཆག་རེད། ཧ་གོ་སོང་ཨ། དེ་ཡིན་དུས་ག་ལ་ད་རིང་གི་ཉིན་མོ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་བཤད་མ་ཐུབ་བསྡད་འདུག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་ད་རིང་དབུས་གཙང་ཁོངས་གཏོགས་ནས་ག་རེ་བྱས་ནས་ལངས་རེད་ཧ་གོ་ཡོད། ཁ་ལ་ཁོ་ལ་གྲྭ་ཚང་ཡོད་མ་རེད། ཁོ་ལ་གྲྭ་ཚང་མེད་དུས་གང་ལ་ཁོ་བདག་པོ་མེད་ཁྱི་རེད། འདི་ཡིན་དུས་གང་ལ་ཁོ་སྤྱི་འཐུས་ལངས་ཡ་ལ་དབུས་གཙང་མ་ལངས་རང་ལངས་རེད། ཁ་ལ་ཁོ་དབུས་གཙང་ཡིན་ལབ་ར། ཨ་ནི་དབུས་གཙང་ལངས་གོ་རེད་ཧ་གོ་སེ། ད་གྲྭ་ཚང་གང་ལ་ཡིན་དུས་གང་ལ་ད་རིང་ཨ་ཀྲུག་ཚེ་བརྟན་དེ་མ་སྒོ་མང་གྲྭ་ཚང་གི་ཨ་ནི་དཔེ་བཞག་ད། དགའ་བ་ལ་དང་སྐྱིད་པ་ལ། དགའ་བ་ལ་དང་དགའ་བ་ལ། སྐྱིད་ ཧི་པ་ལ་ཨེ་ལ་འདི་འདུག་སེ་རེད། འདི་ཕྱིན་ནས་ཐུགས་རྗེ་ཆེ། སྒོ་མང་གྲྭ་ཚང་གི་ད་མཆན་དེ་ས་ཡིག་བསྡུ་རུབ་བྱས་ནས་ས་ཡིག་བརྒྱབ་ནས་ཨ་ཀྲུག་ཚེ་བརྟན་དེ་མར་ཕུད་བཞག་པ་དེ་དཔེ་ཡག་པོ་བྱུང་སོང་། ཁ་ཚིག་ཁོ་ཁེ་ན་ཌ་ལ་འགྲོ་དཀྲུག་ཤིང་མང་པོ་ཅིག་བརྒྱབ་ནས་ང་རང་ཚོ་སྤྱི་ཚོགས་དེ་དུམ་བུར་བཏང་ཡག་གི་ལས་འགུལ་མང་པོ་ཅིག་སྤེལ་སོང་། བཀའ་དྲིན་ཆེ་ལབ་ཡིན་ར། ཨ་ནི་དེ་ལ་མིག་དཔེ་བཞག་ནས་ད་དགོན་པ་གཞན་པ་དེ་ཚོ་གིས་འགུལ་སྐྱོད་རྒྱག་གི་རེད་དེ་རྒྱག་གི་མ་རེད་པས་ལབ་ནས། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་འགུལ་སྐྱོད་རྒྱག་མཁན་གཅིག་དགོས་ཀྱི་ཡོད་རེད། འགུལ་སྐྱོད་གཅིག་རྒྱག་དུས་སྒང་ལ་ཨ་ནི་ཌོ་མི་ནོ་ཨི་ཕེག་དེ་མཐོང་གི་འདུག་ཨ། གཅིག་གིས་གཅིག་ལ་གཅིག་གིས་གཅིག་གིས་གཅིག་གིས་གཅིག་ལ་བཙག་འཐུ་རྒྱག་ནས་ཨ་ནི་མར་སླེབས་ཡོང་གི་འདུག་ཨོ་དེ་འདྲ་བྱས་ནས་དགོན་པ་མང་པོ་ཅིག་ལ་བློ་ཁོག་ཅིག་རྙེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཆོས་བརྒྱུད་གཞན་པ་དེ་ཚོ་ལ་རྙིང་མ་དང་ས་སྐྱ་དང་བོན་པོ་དང་ཨ་ནི་ག་རེ་བཀའ་བརྒྱུད་དང་གང་ག་གི་འདུག་གནོན་ཤུགས་སྤྲད་དགོས་ཀྱི་ཡོད་རེད་ད། སོ་སོ་གི་ཆོས་བརྒྱུད་དང་སོ་སོ་གི་གྲྭ་ཚང་གི་མིང་དེ་བརྫིས་ནས་ལས་ཀ་ལོག་པ་ཅིག་ལས་ཀྱི་འདུག་ན། བླ་མ་ཆོས་པ་ཅིག་ཆགས་ནས་ཆབ་སྲིད་ཀྱི་ནང་ལོགས་ལ་སྡིངས་ཆ་ཅིག་སྤྲད་ནས་བཟང་སྤྱོད་ཅིག་སྤེལ་ནས་གོ་བ་བླུག་ཡག་གི་ཚབ་ལ་གོ་རྟོགས་ལོག་པ་བྱས་ང་རང་ཚོ་ནང་ཁོག་དེ་དཀྲུག་བྱས་པ་ཡིན་ན་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་དགོན་པ་བླ་མ་བླ་བྲང་གྲྭ་ཚང་གང་ག་ལ་སྐྱོན་བཏོན་པ་མ་ཟད་ང་རང་ཚོ་མི་མང་དང་དགོན་པ་ལ་ཁ་གཏད་བཟོ་གི་ཡོད་རེད། དེ་ཡིན་དུས་སྒང་ལ་དེ་ག་ལབ་དགོས་རེད། རྩ་དོན་གྱི་རྩ་བ་ལ་ཐུག་བསྡད་ཡོད་རེད་ད། རྩ་དོན་གྱི་རྩ་བ་ལ། འོ་དེ་འདྲ་ཡིན་དུས་སྒང་ལ་དགོན་པ་གཞན་པ་ལ་བློ་ཁོག་རྙེད་ཀྱི་རེད་དམ་རྙེད་ཀྱི་མ་རེད་ལབ་ངས་དྲི་བ་ཡིན་རོ། ས་སྐྱ་བཀའ་བརྒྱུད་བོན་པོ་ཨ་ནི་རྙིང་མ། ཁྱེད་རང་ཚོ་ལ་བློ་ཁོག་རྙེད་ཀྱི་རེད་དམ་རྙེད་ཀྱི་མ་རེད། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟ། གའུ་ཕན་བདེ་གི་དགོན་པ་དེ་ད་འདི་རེད་དོ། མེ་གེ་དར་ལྡི་ལི་ལ་མ་ཇུ་ནུ་ཀ་ཊི་ལ་ལ་དེ་གི་རྨོ་མོ་དེ་སྔོན་མ་ཞིམ་པོ་ཞུ་ཡོད་རེད། དེ་ཚོ་ག་ལ་གི་རེད། དེ་ལ་བློ་གསལ་གླིང་། བློ་གསལ་གླིང་དགོན་པ་ལ་བློ་ཁོག་རྙེད་ཀྱི་རེད་དམ་རྙེད་ཀྱི་མ་རེད་པས་ལབ་ནས། ཡང་མིན་ན་ཁྱོད་ཚོ་སྤོ་རོ་དཀར་པོ་ཐོན་ཡ་ཡིན་པས་ལབ་ནས། འོ་དེ་ཅིག་བཤད་ཡིན། དེ་ཡིན་དུས་སྒང་ལ་ངས་ལབ་སོང་བ། སྐོར་ར་ག་ནས་བརྒྱབ་ན་རེད་མ་བརྒྱབ་ན་རེད། ལོ་ལྔ་འདི་གི་ནང་ལོགས་ལ་རྡོ་ཨ་ལོ་མ་རྒྱག་པ་མེད། ག་བ་ནས་བསྐོར་ནས་ཁྱོད་རང་ཚོ་ཐར་ས་ཅི་ཡང་མེད་པ་བཟོས་ཚར་ཡིན། ག་ཚོད་འཕག་འཚག་ལོ་ན་ལོ། ག་ཚོད་འགུལ་སྐྱོད་བརྒྱབ་ན་བརྒྱབ། ད་རིང་ཡ་གི་སྒང་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁྲིམས་གཅོད་ཅིག་བྱས་ནས་སྤྲད་པ་ཡིན་ན་ཡང་ངན་པ་ལག་སོན་ངན་པ་ལག་སྤྲད་ལ་ཤོང་གི་མ་རེད། ཨོ་སོ། ཨ་ནི་གལ་སྲིད་ག་རེ་ཟ། ཁྱོད་རང་ཚོ་གི་ངོས་ལ་ཁྱོད་རང་ཚོ་ལ་དགོས་ཡ་འདྲ་བོ་ཅིག་ཆགས་པ་ཡིན་ན་ཡང་ཕྱོགས་ཁ་ཅིག་ལ་ཤོང་གི་མ་རེད། ཁ་ཅིག་ལ་འགྲིག་པ་ཡིན་ན་ཡང་ཁྱོད་རང་ཚོ་ལ་ཤོང་གི་མ་རེད། ང་ལ་རོ་ག་བ་ནས་སྐོར་ར་རྒྱག་ནས་འགྲིག་གི་འདུག་ད། ཨོ་ཀེ། ང་ལ་འགྲིག་གི་འདུག་ར། ག་རེ་བྱས་ནས་ལབ་པ་ཡིན་ན་ངས་ཀྱི་ཉི་མ་དང་པོ་ལ་ཡིན། སྤྱི་པའི་གི་ཆེད་དུ་སྤྱི་པའི་ལ་འགྲིག་གི་ཡོད་པ་ཡིན་ན་ང་ལ་འགྲིག་གི་འདུག་ཟེར་ནས། ད་ད་རིང་གི་ཉིན་མོ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འགྲིག་མ་སོང་ལབ་ཡ་ལ་སོགས་པ། ཁྲིམས་ཞིབ་པ་སླར་གསོ་བྱེད་དགོས་འདུག་ལབ་ཡ་ལ་སོགས་པ། གཞི་རིམ་མི་མང་འགྲིག་གི་མི་འདུག་ལབ་ཡ་ལ་སོགས་པ། བལ་ཡུལ་ནང་ལོགས་ལ་འོས་བསྡུ་འགན་འཛིན། ས་གནས་ཀྱི་འོས་བསྡུ་འགན་འཛིན་གྱིས་འགྲིག་མ་སོང་། དབུས་འོས་བསྡུ་ལྷན་ཁང་གིས་འགྲིག་མ་སོང་། དབུས་འོས་བསྡུ་འགན་འཛིན་གྱིས་འགྲིག་མ་སོང་། དེ་ནས་མར་ཆོས་འབྱོར་གླིང་གི་མི་མང་གིས་འགྲིག་མ་སོང་། ད་མང་པོ་ལབ་རེད་ཡ། ག་ཚོད་ལབ་ན་ལབ། མ་ལབ་ན་མ་ལབ་རོ། མཐའ་མ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཧམ་སབ་ནང་ག་ཕིར་བི་ཅང་ག་ལབ་ད། འོ་འདི་ག་རང་ཆགས་བསྡད་ཡོད་ད། ཧ་གོ་ས། ང་ཚོ་ཁ་འདར་ཡ་བར་དུ་འདར་ཚར་རེད། ད་འདི་སོ་སོ་གི་ཁ་འདར་ཚར་རྒྱུ་འདི་སྒང་ལ་མ་གནས་ན་བོད་མི་མང་ཞབས་འདྲེན། ཡ་གི་ནས་སྒྲིག་གཞི་སྒང་ལ་བསྡད་མཁན་གྱི་སྒྲིག་གཞི་ཞབས་འདྲེན་ཆགས་བསྡད་ཡོད་རེད། ཧ་གོ་ས། ང་ལ་ཨིན་བོལབ་མ་བྱེད་རང་བྱེད་རེད་ད། ཧ་གོ་ས། ཨ་ནི་ང་ལ་ཨིན་བོལབ་བྱས་པ་ཡིན་ན་ངས་ཡིན་པ་དེ་ཤེས་ཀྱི་རེད། ཨ་ནི་ཤེས་པ་ནང་བཞིན་གྱི་ཁྱོད་ཚོ་ཁས་མ་ལེན་རང་ལེན་རེད་མ་གཏོགས་ཁྱོད་ཚོས་ཀྱིས་ང་འོས་བསྡུ་ནས་མར་འདུག་སྤེལ་ནས་འགྲིག་གི་ཡོད་རེད་པས་ལབ་ན་འགྲིག་གི་ཡོད་མ་རེད། འོས་བསྡུ་དེ་སྔོན་འགྲོ་ནས་འཆུག་པ་རེད། སྔོན་འགྲོ་ནས་ག་བ་ལ་འཆུག་པ་རེད་ལབ་ན་ཁྱོད་རང་ཚོ་གིས་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་འོས་བསྡུ་ལྷན་ཁང་ལ་ག་རེ་བྱེད་ན་བྱེད་ཡ་གི་ཐོབ་ཐང་སྤྲད་ཡོད་རེད་ད་ལབ་ཀྱི་ཡོད་རེད། འོས་བསྡུ་ལྷན་ཁང་ལ་ག་རེ་བྱེད་ཡ་ཡིན་པ་གི་ཐོབ་ཐང་སྤྲད་ཀྱི་སྤྲད་ཀྱི་ལ། དམིགས་བསལ་གྱི་ང་རང་ཚོ་སྤྱི་ཚོགས་དེ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་དེ་འདྲའི་ཟླ་དྲུག་བར་དྲུག་ཐུག་སོང་། ཐ་ན་སྤྱི་འཐུས་གྲོས་ཚོགས། གྲོས་ཚོགས་ཀྱི་སྤྱི་འཐུས་ཡན་ཆད་མི་འདས་སོ་སོ་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་གོམ་བགྲོད་སློག་ནས་ཕ་ནས་ཊོ་རོན་ཊོ་ནང་ལ་འགྲོ་སོང་། དེ་ལས་ཁ་གཏད་ཀྱི་སྒང་ལ་འགྲོ་སོང་ལབ་དུས་སྒང་ལ། དེ་འགྲིག་གི་མེད་པའི་དེ་ཧ་གོ་བཞིན་དུ། བྱ་ཚ་ཉི་མ་དང་པོ་ནས་རྒྱག་དགོས་དེ་ཁོ་རང་གིས་མ་རྒྱག་ནས་དཀའ་ངལ་འདི་དེ་ལ་འཕྲད་པ་རེད། ད་ཁྱོད་རང་ཚོ་གི་འོས་བསྡུ་ཡང་བསྐྱར་བསྐྱར་མ་ནས་བླུག་དགོས་ཀྱི་འདུག་ལབ་པ་ཡིན་ན། ངས་ད་ཤི་ལབ་པ་ནང་བཞིན་རེད། ཁྱེད་རང་ཚོ་གི་དར་ཆ་བླངས་ནས་འགྲོ་བསྡད་མཁན་དེ་ཚོ། བྱ་ཚ་བརྒྱབ་ནས་མར་ཕུད་འགྲོ་གི་རེད། ཀུན་དགའ་འཕྲིན་ལས་ཕུད་འགྲོ་གི་རེད། དེ་ནས་མར་ག་རེ་ཟ། ཉ་ལི་སྒྲོལ་དཀར་དང་། དེ་ཚོ་གང་ག་མར་ཕུད་འགྲོ་གི་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་གང་ག་ཕུད་འགྲོ་གི་རེད། རེད་བ། ཨ་ནི། ད་འོས་བསྡུ་ངོ་མ་དང་ཡང་བསྐྱར་ཅིག་བླུག་ཡག་གི་གོ་སྐབས་འདུག་ལབ་ན་ང་འཛུལ་གི་རེད། ད་ག་རེད་སྐད་ཆ་མང་ཉུང་ཡོད་མ་རེད། ཧ་གོ་སོང་། འོས་མི་གི་སྒང་ནས་ཁྱོད་རང་ཚོ་གི་ལབ་གི་ཡོད་རེད། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཁོ་རང་ཚོ་གི་བཤད་ཡིན་ཙང་ཨ་ནི་conflict of interest་ཆགས་པ་རེད་ལབ་ནས་ཁ་ཅིག་གིས་ལབ་གི་འདུག་ལབ་གོ་རེད། དེ་རེད། བདེན་པ་རེད། ད་conflict of interest་རེད་དེ། ཁྱེད་རང་ཚོ་conflict of interest་ཡིན་གྱི་ཡིན་གྱི་ལ་ངས་ད་འདོད་ཡིན་ན་ཡང་ང་རང་འོས་བསྡུ་གི་སྐབས་ལ་ང་རང་ལངས་གི་ལངས་གི་ལ་ངས་གི་ཚེ་བརྟན་ཕུན་ཚོགས་བླུག་ཨ་ལབ་དགོས་ཡ་ལ་ང་ལ་རྒྱུ་མཚན་ཡོད་རེད། ག་ལབ་ན། ང་ཐོབ་ཀྱི་རེད་རང་ལ་ང་འགྲོ་གི་ཡོད་མ་རེད། ང་གཅིག་བྱས་ན་ཐོབ་ཤོར་རེད་སྲིད་ཀྱི་རེད། ཡིན་ནའི་ང་ཤོར་བ་ཡིན་ནའི་མི་གཅིག་ད་སླེབས་དགོས་ཀྱི་རེད་བ་ལ་ནི་ངས་དེ་ལབ་གོ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཚེ་བརྟན་ཕུན་ཚོགས་འདྲ་བོ་ཅིག་ན་གཞི་རིམ་མི་མང་གི་གནས་སྟངས་ཅིག་ཡོད་ཡོད་ག་རེད། དེ་དེ་མཐོང་དགོས་ཀྱི་ཡོད་རེད། བརླག་ཆོག་རྒྱུ་ཡོད་མ་རེད། དེ་བྱས་ནས་ངས་ལབ་པ་རེད། ད་conflict of interest་རེད་ལབ་ཡ་དེ་ཕྱོགས་གཅིག་གིས་ལབ་ཀྱི་ཡོད་ན་དེ་ང་ལ་ཡང་ཐུག་གི་ཡོད་རེད། ང་ཡང་མར་ཐོན་དགོས་ན་ཐོན་དགོས། ཡིན་ནའི་གྲོས་ཚོགས་ནང་ལོགས་ལ་འདི་སྐད་ཆ་གླེང་མཁན་སུས་སུས་ཀྱིས་གླེང་སོང་། དེ་ཚོ་གང་ག་མར་འཕུར་སྐྱོད་བྱེད་དགོས་རེད། གལ་སྲིད་ཁོང་ཚོ་གིས་བཤད་པ་དེ་ཏག་ཏག་བསྡད་ཀྱི་ཡོད་རེད་ལབ་ན་ང་ཡང་བསྐྱར་འོས་བསྡུ་ལ་ཡང་བསྐྱར་ལངས་ཆོག་གི་རེད། སྐད་ཆ་འདི་རེད། ཧ་གོ་སོང་། ཆབ་སྲིད་ལབ་ན་འདུག་སེ་གི་རེད། ཧ་གོ་སོང་། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ལུང་རྟོགས་ཁྱེད་རང་གིས་ལབ་ཀྱི་འདུག་ཨ། ཁྱེད་རང་ཨང་རྩིས་ཡག་པོ་མེད། དེ་བསོད་ནམས་རྡོ་རྗེ་ཧོ་ཕུ་ལོར་གྱི་60%་ར་བ་ནས་འདི་སྟོན་གྱི་འདུག་ཨ། ཧང་སང་ཡ་ཡོད་མ་རེད། It's very easy. ཁྱེད་རང་མཛུ་གུ་10་དེ་ཁྱེར་ནས་ཤོག་དང་། ངས་མཛུ་གུ་10་ནང་ལ་བསླབ་དགོས། ཧ་གོ་སོང་། ཁྱེད་རང་གི་མཛུ་གུ་10་ནང་ལོགས་ལ་ངས་ཨང་རྩིས་བསླབ་དགོས། ཨ་ནི་གོ་རྟོགས་ཡག་པོ་ཕྱིན་འཕྲོད་ཀྱི་རེད། ཨ་ནི་ག་ཚོད་མང་པོ་ག་ཚོད་བྱས་པ་ཡིན་ནའི་མི་འདས། འོས་5000་ཡིན་ན་རེད། བལ་ཡུལ་ནས་ས་ཕ་གི་ག་ལབ་རེད། རྒྱ་ག་ས་ཨ་རི་ནས་བལ་ཡུལ་ནང་ལོགས་ལ་འཛུལ་འཛུལ་ནས་ཕ་གི་ལ་འོས་བླུག་ག་འགྲོ་འདུག་ད་སྲིད་སྐྱོང་སྤེན་པ་ཚེ་རིང་སྒང་ལ་དེ་ཡིན་ད་ཡིན། ཁོ་སྲིད་སྐྱོང་གི་སྒང་ལ་རེད། ཡིན་ནའི་སྤྱི་འཐུས་ཀྱི་སྒང་ལ་ཁོང་རང་ཚོ་གི་བལ་ཡུལ་ནས་ཕྱིན་ནས་མ་ག་ས་ཨ་རི་ནས་ཕྱིན་ནས་བལ་ཡུལ་འགྲོ་འགྲོ་ནས་ཨ་ནི་འོས་བླུག་འདུག་དེ་ཚོ་གང་ག་འཕོ་འགྱུར་བྱེད་དགོས་རེད་ལབ་ཡ་དེ། དེ་འདྲ་ཡིན་པ་ཡིན་ན་ད་ག་རང་སྒང་ལ་ཐུག་བསྡད་ཡོད་རེད། ང་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་ག་རེ། ཚེ་བརྟན་རྡོ་རྗེ་ལབ་མཁན་དེ། རྡོ་རྗེ་ཚེ་བརྟན་ལབ་མཁན་སྤུ་གུ་དེ། ཁོ་ཨ་རི་ནང་ལ་མི་སེར་ཡིན་གྱི་ཡིན་གྱི་ལ་ཁོ་མདོ་སྟོད་ཀྱི་སྤྱི་འཐུས་ནས་ལངས་ཡ་དེ་སྒང་ལ་རྙོག་དྲ་མང་པོ་ཅིག་ཡོད་རེད། དེའི་རྐྱེན་གྱིས་ང་མདོ་སྟོད་སྤྱི་འཐུས་ནས་མ་ལངས་པ་རེད། དེའི་རྐྱེན་གྱིས་ང་ཨ་རི་གི་ཡིན་ཙང་ང་ལ་རྙོག་དྲ་མ་དགོས། སོ་སོ་དང་པོ་ནས་རང་ཚུགས་བརྟན་པོ་བྱས་ནས་ལངས་ཕྱོགས་བརྟན་པོ་སྒང་ལ་འགྲོ་བ་ཡིན་ན་གཉའ་སེ་གཉའ་སེ་བཤད་ས་ཡོང་གི་མ་རེད་ལབ་ནས་ངས་འདི་ལབ་པ་རེད། གལ་སྲིད་ཨ་རི་ནས་མི་མང་དེ་ཚོ་བལ་ཡུལ་ནང་ལོགས་ལ་འགྲོ་འགྲོ་ནས་འོས་འཕེན་ག་འགྲོ་འདུག་ན། ཁྱེད་རང་ཚོ་གི་སྔོན་འགྲོ་སྐབས་ལ་མཐོང་ཡོད་རེད། ནོར་བུ་ལྷ་མོ་མི་གས་ལྡི་ལི་ལ་སླེབས་བསྡད་ཤག་ད་ག་ནང་བཞིན་གྱི་ཁྱེད་རང་ཚོ་གི་ག་ལབ་གི་རེད། རང་བཙན་ཨ་མ་དེ་མི་གས་ལྷོ་ཕྱོགས་དེ་བ་སླེབས་བསྡད་འདུག་ཨ། དེ་ཚོས་ཁྱེད་རང་ཚོ་དེ་ན་ཆེ་བོར་ད་ལོ། ད་ཁྱེད་རང་ཚོ་ནང་ཁོག་ནང་ཁོག་ནས་ཁ་ཤས་ཀྱིས་ང་སྲིད་སྐྱོང་སྤེན་པ་ཚེ་རིང་གི་སྐབས་ལ་འོས་ཁོ་རང་བླུག་གི་མེད། ང་དེ་བཞིན་ལྕགས་སྤྲེལ་ལག་དེབ་ཕུལ་གི་མེད་ལབ་ཡིན་ན་དེ་སྐད་ཆ་གནས་སྟངས་ལོགས་ཀ་རེད། ཨོ་ཁེ། འོ་དེ་འདྲའི་ཅིག་སྒང་ལ་གཞི་བཞག་དགོས་ཀྱི་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་བལ་ཡུལ་ནང་ལོགས་ནས་ད་ཨེ་འདྲ་ཅིག་བྱས་བཞག་ལབ་པ་ཡིན་ན་ཡང་། དེའི་ནང་ལོགས་ནས་མི་5000་ཅིག་མར་ཕུད་པ་ཡིན་ན་ཡང་ཧང་སང་གི་མ་རེད། ཕམ་འཛིན་འདི་ངོས་ལེན་ཚར་བ་རེད། སྐལ་རྡོར་ཨོ་དཀར་ཚང་ཁོ་རང་རང་གི་ཁ་ནས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བཀྲ་ཤིས་བདེ་ལེགས་ཡོད་ལབ་དུས་སྒང་ལ་ཕམ་ཁ་དེ་ངོས་ལེན་ཚར་བ་རེད་ད། ད་དེ་མར་ཕྱིར་འཐེན་རྒྱབ་པ་ཡིན་ན། ཨ་ནི་ཐུ་ལི་མར་གཡུག་ནས་ལྕེ་ལེ་གི་ཡར་བདག་སྐྱོར་འདྲ་བོ་རེད། གཏོར་མ། དྲན་གི་རེད། ཨ་རེ་ཕྱིན་ནས་མར་འཛག་རྒྱུ་འདྲ་བོ་རེད་ལབ་ཅག་ཧ་གོ་སོང་། ཐུ་ལི་ཡར་གཡུག་ནས་མར་གདོང་པ་སྒང་ལ་འཛག་རྒྱུ་འདྲ་བོ་རེད། དེ་བྱས་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་ཤེས་ཀྱི་མེད། ཧ་གོ་གི་རེད། ཁྱོད་རང་ཚོ་ག་དུས་ཡིན་ནའི་ངེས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 ་ལ་རྒྱུག་གི་འདུག་ཨ། ད། ག་རེ་ཟ། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འདེམས་བྱ་དམ་བཅའ་འཕྲོག་གི་རེད་ལབ་ན་བསོད་ནམས་ཀྲོ་རོན་ཀྲོ་ནས་བྱས་ནས། ད་དེ་བཀྲ་ཤིས་དོན་གྲུབ་འཇུ་པ་ནས་བྱས་ནས། ལུང་རྟོགས་དང་ཧ་ཡང་རྡིབ་སྐྱོར་དང་གཏོར་མ་གཏམ་རྩེ་ནས་བྱས་ནས་ཚང་མ་གི་འདེམས་བྱ་དམ་བཅའ་འཕྲོག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་སྤྱི་ཚོགས་ནང་ལོགས་ལ། ཧ་གོ་སོང་། འདི་ཡིན་དུས་སྒང་ལ་འདི་ཏག་ཏག་རྩ་བ་ཉིད་ནས་བསྡད་ཡོད་མ་རེད། ཧ་གོ་སོང་། དེ་ག་རེ་ཟ། རྒྱལ་དར་བླངས་ཆོག་གི་རེད་དང་མ་རེད་དེ། དབུས་འོས་བསྡུ་འགན་འཛིན་གྱིས་ཁོ་རང་གི་བསམ་ཚུལ་རེད་མ་གཏོགས་བསམ་ཚུལ་ལ་ཉན་དགོས་ཡ་ཆགས་ཀྱི་མ་རེད་ལབ་པ་ཡིན་ན། ངས་ཀྱི་རྒྱལ་དར་གྱོན་རྒྱུ་གི་བེ་ཇི་སྒང་ལ་ཁྱོད་རང་ཚོ་གི་བཤད་པ་མང་པོ་ཅིག་བརྒྱབ་ནས་ག་བ་ག་ས་ལ་པར་བཀྲམ་རྒྱུ་དེ་ཚོ་ག་རེ་རེད་ལབ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་ནས་སྐོར་ར་བརྒྱབ་ན་བརྒྱབ། ཁྱོད་ཚོ་ང་ལ་གཡོལ་ཐུབ་ཀྱི་མ་རེད། ང་ར་བ་འདི་བོད་པའི་སྤྱི་ཚོགས་འདི་ནང་ལ་དང་བོད་པའི་གི་གནས་སྟངས་ནང་ལོགས་དང་བོད་པའི་གི་དཀའ་ངལ་ནང་ལོགས་ལ་དེ་འདྲའི་ཚུད་ཚར་རེད་གི། ང་ལ་མར་བི་ཡ་སྤུ་ནས་ཁྱོད་རང་ཚོ་སུ་དང་སུ་ཡིན་ནས་སྤོ་རོ་དཀར་པོ་ཐོན་གྱི་ཡིན་ལབ་ན་ར། ཁྱོད་ཚོ་སྤོ་རོ་དཀར་པོ་གཅིག་པུ་རེད་མ་གཏོགས་དངོས་ཡོད་གནས་ཚུལ་སྤྱི་ཚོགས་ལ་ཕན་གྱི་ཁོ་རང་མ་རེད། But you gotta accept me anyways, with or without me there, you're willing. ཨ་ནི་ཁྱེད་རང་ཚོ་གི་ང་ཚོ་གི་སྤྱི་ཚོགས་འདི་ནང་ལོགས་ལ་ང་སྤྱི་འཐུས་ལ་ལངས་ན་རེད་མ་ལངས་ན་རེད། ད་ལྟ་བར་དུ་ངས་ཀྱི་བྱས་བཞག་རྒྱུ་འདི་ལ་ཁ་ཤས་ང་ལ་རྒྱུ་འབྲས་ག་རེ་སྟོན་ཡ་ཡོད་ལབ་ཀྱི་འདུག་ཨ། འདི་གང་ག་རྒྱུ་འབྲས་རེད། ཧ་གོ་སོང་། འདི་གང་ག་དབུ་རེད། ད་རིང་ཨ་ཀྲུག་ཚེ་བརྟན་ལ་ཨ་ནི་སྒོ་མང་གྲྭ་ཚང་ནས་མར་འཕོ་འགྱུར་བཏང་ཡ་དེ་འདི་ཡང་ངས་སྔོན་མ་ནས་བཤད་ཚར་ཡིན། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་ཡོད་རེད་ལབ་ཀྱི་འདུག་སྒྲིག་གཞི་བཟོས་ཡོད་རེད་ལབ་ཀྱི་འདུག་དེའི་སྒང་ལ་ད་དགེ་བཤེས་ཅིག་གིས་ཁོ་རང་གི་དེབ་ཁོ་རང་གི་ཁྲིམས་ཐོག་གཏུག་ཡག་རེད་ཤག་ཁྲིམས་ཐོག་ཉི་མ་དང་པོ་འགྲོ་ཡག་རེད་ཤག་ཉི་མ་གཉིས་ཨ་ནི་ཁྲིམས་ཐོག་དེ་ཐེངས་གཉིས་པ་དེ་རེད་ཤག་ད་ཁྲིམས་ཐོག་ཐེངས་གསུམ་པ་རེད་ཤག་མི་སྒེར་རྡོ་རྗེ་གདན་ལ་བོདྷ་ག་ཡ་ལ་ག་རེ་ཟ་དགོན་པ་ཆ་ཚང་ལ་ས་སྐྱ་བཀའ་བརྒྱུད་གང་ག་རྙིང་མ་དང་གང་ག་ལ་ཕུལ་ག་འགྲོ་ཤག་ལབ་ནས་ངས་ཁྱོད་རང་ཚོ་ལ་ཨེན་ཝེ་ལོབ་དང་པར་གང་ག་ཆ་ཆེན་སྟེང་ནས་ངས་ཁྱོད་རང་ཚོ་ལ་བཀྲམ་ཡིན་པ། དེ་གང་ག་ཨེག་ཛལ་ཝོའི་སི་ནང་ལ་ཡོད་རེད། དེ་གང་ག་སྦལ་གདོང་ལབ་མཁན་བུ་མོ་ཊི་བེ་ཊན་ཚེ་རིང་ལབ་མཁན་སྦལ་པ་གདོང་པ་ཞིག་འདུག་འོ་འདི་གི་སྤྱོད་ངན་དང་བྱ་ངན་སྤྱོད་པ་ངན་པོ་བྱས་ནས་ང་ཚོ་སྤྱི་ཚོགས་ལ་མ་གོ་བ་བྱས་ནས་བསུབས་པ་རེད་མ་གཏོགས་ངས་གང་ག་ཤེས་ཚར་བ་རེད་ད། དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་གཅིག་པུ་མ་རེད་ད། ངས་གི་སྦལ་གདོང་ལ་ཁྲིམས་ཐོག་ལ་སྐྱེལ་ཡ་དེ་ཁོ་རང་ཚོ་ཁ་ཅིག་གིས་ག་ལབ་ཀྱི་ཡོད་ལབ་ན་ངས་གི་བླ་མ་གྲྭ་པ་ལ་ཁ་བཏང་གི་འདུག་ལབ་ཀྱི་ཡོད་རེད། བླ་མ་གྲྭ་པ་གི་རྒྱབ་སྐྱོར་ཧ་ལས་པ་ཆེན་པོ་ཡོད་ང་ལ། ཧ་གོ་སོང་ཨ། བླ་མ་གྲྭ་པ་གི་དངོས་གནས་ངས་བཤད་པ་དེ་ཁོ་རང་ཚོ་ལ་ཕན་གྱི་འདུག་མ་གཏོགས་གནོད་ཀྱི་མི་འདུག་ལབ་ནས། སྦལ་གདོང་ལ་ཁྲིམས་ཐོག་ལ་བཅུག་དུས་སྒང་ལ་ས་ཡིག་རྒྱག་མཁན་གང་ག་བླ་མ་གྲྭ་པ་སྒང་ནས་ཡོད། ཧ་གོ་སོང་ཨ། ཁྱེད་རང་ཚོ་འདི་ཀུན་དགའ་བསོད་སྟོབས་འདྲ་བོ་དང་སྨོན་ལམ་མཐར་ཕྱིན་འདྲ་བོ་གི་གདོང་པ་འཁྱེར་ནས་ཡོང་ནས་ཕན་ཆད་ཐོགས་ཀྱི་མ་རེད། དེ་ཚོ་གང་ག་གྲྭ་ལོག་ཡིན་པ། དེ་འདྲས་ཡིན་དུས་སྒང་ལ་དེ་ཚོ་གང་ག་ན་བཟའ་དམར་མོ་དེ་ཧེ་ལོ་ཝིན་ཀོ་སི་ཊུམ་འདྲ་བོ་གྱོན་རེད་མ་གཏོགས་དངོས་གནས་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་བྱས་ནས་ཨ་ནི་བླ་མ་གྲྭ་པ་ལ་མཐོང་བརླག་གི་འདུག་ང་ཚོ་དངོས་གནས་མཐོང་བྱས་ནས་ཡོང་ངེས་ཡིན། དགེ་འདུན་པ་ལ་འདི་གང་ལ་དགེ་འདུན་བཞི་ཐེངས་གཅིག་ལ་མཉམ་དུ་མཇལ་སོང་ན་སངས་རྒྱས་མཇལ་བ་དང་གཅིག་པ་རེད་ལབ་ནས་ང་རང་ལ་ཕ་མ་གི་བསླབ་བྱ་འདི་འདྲའི་རྒྱག་གི་འདུག་དགེ་འདུན་པ་དེ་ཚོ་གཙོ་བོ་བཞག་གི་རེད། ང་ཚོ་མི་སྐྱ་ཡིན་ན་རེད། བུ་མོ་ཡིན་ན་ཡིན་ད་ཡིན། ཕོ་ཁྱོ་ག་ཡིན་པ་ཡིན་ན་ཡང་མི་རྒན་པ་ཅིག་ཡིན་པ་ཡིན་ན་དགེ་འདུན་པ་ལ་སྔོན་ལ་བཞག་གི་རེད། དགེ་འདུན་པ་ལ་ཡར་འཁྲིས་ལ་བཞག་གི་རེད། ང་ཚོ་མར་བསྡད་ཀྱི་རེད། ཁྱེད་རང་ཚོ་དེ་ཡོང་ནས་གསུངས་པ། གྲྭ་པ་ཡིན། དགེ་འདུན་པ་ཡིན། ག་རེ་ཡིན། ཚང་མ་མཉམ་དུ་བསྡད་ནས་པར་རྒྱག་གི་འདུག་ཨ། དེ་ཚོ་ཧ་ལས་པ་ཚབས་ཆེན་པོ་རེད་ད། ཧ་གོ་སོང་། ད་ར་ལས་དེ་བྱས་ན་ཨ་ནི་ངའི་གི་བི་ཌི་ཡོ་ཚོ་ཡུ་ཊུབ་ལ་ཐོན་གྱི་ནི་ཡོད་མ་རེད། ཨ་ནི་ཁ་མ་ད་རེད་ར། ཁ་ཤས་ཀྱིས་ད་བི་ཌི་ཡོ་བཟོས་བཟོས་ནས་བསུབ་ཀྱི་ཡོད་རེད་ཡ། དཔང་རྟགས་བསུབ་ཀྱི་ཡོད། ང་ནི་དཔང་རྟགས་བསུབ་མ་དགོས་པ་བྱས་ཁྱེད་རང་ཚོ་ལ་བཀྲམ་མ་ལབ་ནས་བཞག་གི་ཡོད་ར། ཁྱེད་རང་ཚོ་ད་འདྲས་བཀྲམ་མ་ཐུབ་ན་ཨ་ནི་ད་ག་རེད་ལས། ཨ་ནི་ཨོ་ཁེ། ཨ་ནི་ཐུགས་རྗེ་ཆེ་ཡ་ལས། ཨ་ནི་བཀྲམ་མ་མི་མང་། བཀྲམ་ཐུབ་ཐུབ་བཀྲམ་ཨ། གཅིག་གཉིས་མ་གཏོགས་བཀྲམ་མཁན་མི་འདུག་ད་ནང་ཞོགས་ཀས་མི་40་ཞེ་གྲངས་ཙམ་ལྟ་གི་འདུག་དེ་ཡིན་ན་ཡང་། ཐ་མ་ཐ་ཤུ་ལ་བཀྲམ་མཁན་དེ་གཅིག་མ་གཏོགས་བྱུང་མི་འདུག་བཞུགས་ཚར་ངས་ཡང་བསྐྱར་གཅིག་བཏང་ཡིན་དེ་ཡང་བསྐྱར་གཅིག་གཉིས་ཀྱིས་བཀྲམ་ཤག་ད་ད་ལྟ་དེ་ཁྱོད་རང་ཚོ་བློ་ཁོག་བྱས་ནས་བཀྲམ་ཨ། ག་ལབ་ན། དམངས་གཙོ་ལ་གོ་བ་ཡོད་རེད། དྲང་པོ་དྲང་བཞག་ལ་གོ་བ་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གཅིག་གིས་ཐུབ་མ་རེད་ད། ག་བ་ག་ས་ནས་དངོས་གནས་དྲང་པོ་དྲང་བཞག་ག་ལངས་དགོས་རེད་མ་གཏོགས་ང་ཚོ་གི་བོད་རྩ་དོན་འདི་དངོས་གནས་ཉེན་ཁ་འདུག་ད་ལབ་དེ། ཁ་སང་ཁ་ཉིན་སྡེ་བ་ལ་འོས་བསྡུ་གི་སྐབས་ལ་ཨ་ནི་དབུས་གཞོན་ནུ་ཚོགས་པ་ནས་ཨ་ནི་ཁོ་ཚོ་མི་ཁ་ཤས་ཅིག་ཐེ་ཝན་ལ་འགྲོ་ནས་སྐད་ཆ་སུ་ལ་བཤད་ག་ཕྱིན། སུ་དང་གྲོགས་པོ་བཟོ་ག་ཕྱིན། དེ་ཚོ་གང་ག་ཉེན་ཁ་རེད་ད། དེ་ཚོ་གང་ག་ས་བ་བ་ནས་ས་ཡོམ་རྒྱག་གི་ཡོད་རེད། ངས་ལབ་སོང་བ། སྤྱི་ཚོགས་ནང་ལོགས་ལ། Stories of Tibetan ལབ་འགྲོ་ད། Narration of Tibetan ལབ་འགྲོ་ད། Narrate our story ལབ་འགྲོ་ད། ཨ་ནི་Smart World ད། ཨ་ནི་ད་དེ་ག་རེ་ཟ། Tibetan American Network ལབ་འགྲོ་ད། དེ་བློ་བཟང་དགེ་ལེགས་བོ་ད་ལབ་མཁན་དེ། དེ་ཚོ་དྲན། དེ་ཚོ་ཉེན་ཁ་ནང་ལ་ཡོད་ད། ཁྱེད་རང་ཚོ་ཧ་གོ་གི་ཡོད་མ་རེད། ཁྱེད་རང་ཚོ་གི་སི་ཊེན་ཌི་འདི་བྱས་ནས་either you know or ཁྱེད་རང་ཚོ་སོ་སོ་གཡང་རུ་གི་ཡོད་རེད། མ་འོངས་པ་གི་སྤུ་གུ་དེ་ཚོ་གཡང་གཡུག་གི་ཡོད་རེད། ཁྱེད་རང་ཚོ་གི་བོད་མི་མང་ག་ལབ་དགོས་རེད། ནག་ཁུང་ནང་ལོགས་ལ་ཁ་མཆུ་རྒྱག་ནས་བཞག་གི་ཡོད་རེད། དེ་ཕན་གྱི་ཡོད་མ་རེད། དེ་བྱས་ནས་རྒྱ་ཆེ་ས་ནས་ལྟ་དགོས་དེ་དཔེ་གལ་ཆེན་པོ་རེད་ད། གནས་སྐབས་རིང་ང་གི་བ་གི་དེ་ཧང་སང་གི་ཅི་ཡང་མ་རེད། ཡིན་ནོ། དེ་ལ་ཡིན། ཧ་གོ་སོང་། གནས་སྐབས་རིང་ང་གི་སོ་སོ་དཀའ་ལས་རྒྱག་རྒྱུ་ཅིག་ཡིན་པ་ཡིན་ན་ཡང་ཧང་སང་གི་ཡོད་མ་རེད། ལོན་འགྲོ་དགོས་ཀྱི་ཡོད་རེད། ཁ་ཐུག་སྐུད་པ་ཡང་ཅིག་འཁྱེར་ཡ་ཡོད་མ་རེད། དེ་ད་ག་ཚོད་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་རྒྱུ་དང་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་སྤེལ་ནས་ར་སྐྱོགས་ཀྱི་དངུལ་ཅིག་ད་ག་དུས་ཡིན་ནའི་ཕན་ཐོགས་ཀྱི་མ་རེད། ཨོ་ཁེ། ཨ་ནི་འོང་། འོས་བསྡུ་འགན་འཛིན་གྱིས་ག་རེ་ཟ། ཨུ་རྒྱན་སྟོབས་རྒྱལ་གྱིས་གནོན་ཤུགས་སྤྲད་རྒྱུ་དེ་སྒང་ལ་བཤད་ཡོད་མ་རེད་ད། དེ་ཁྱོད་ཚོ་ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་བཤད་ཀྱི་ཁོ་རང་མི་འདུག་ཨ། དེ་ཧ་ལས་པ་ཡ་མཚན་པོ་རེད་བ། ང་ནི་མེད་གྲོས་ཚོགས་ནང་ལོགས་ལ་གསེར་རྟ་ཚུལ་ཁྲིམས་དང་ཁོང་ཚོ་གི་སྐད་ཆ་ཅིག་བཤད་ཡོང་དུས་སྒང་ལ་ད་ཁོང་ཚོ་འོས་བསྡུ་གི་སྒང་ལ་ཞེད་སྣང་ཅིག་སླེབས་འདུག་བསམ་སོང་། ཡིན་ནའི་ཁོང་ཚོ་ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཧམ་པ་བཤད་རྐྱང་ཅིག་འགྲོ་བ་ཡིན་ན་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། གསེར་རྟ་ཚུལ་ཁྲིམས་ཁྱེད་རང་འདྲ་བོ་ཅིག་ཡིན་ན་དང་ཤོས་ཁོ་རང་ཨའུ་ཊི་ཡིན། ཧ་གོ་སོང་ཨ། རྒྱལ་མཚན་ཆོས་སྐྱིད་ཨའུ་ཊི་རེད། དེ་ང་ཚོ་ཁམས་པ་བུ་མོ་མ་རེད། དེ་ཡིན་དུས་སྒང་ལ་དབུས་གཙང་གི་ཁམས་པ་ནང་ལོགས་ལ་འདུག་འཛུལ་ཡོང་ཡ་དེ་ཡག་རྟགས་ཅི་ཡང་མ་རེད། ཧ་གོ་སོང་ཨ། ང་ཚོ་ཁམས་པ་དེ་ཚོས་དོ་སྣང་བྱེད་དགོས་ས་ལ་བྱས་མ་གཏོགས་ད་རིང་གི་འོས་བསྡུ་གི་སྒང་ནས་མཐོང་སོང་ཨ། དེ་ང་ཚོ་ཁམས་པའི་སྐོར་ལ་རང་མ་རེད། ང་ཚོ་ཁམས་པ་དེ་ཚོ་གཏོར་བརླག་བཏང་། ང་ཚོ་ཁམས་པའི་སྤུ་གུ་དེ་ཚོ་ལ་མར་གཡུག་བྱས་ནས་གཞན་པའི་སྤུ་གུ་བདག་པོ་རྒྱག་ཡོང་དུས་སྒང་ལ་དེའི་ཆབ་སྲིད་དེ་ཆབ་སྲིད་ཉེན་ཁ་ཅིག་རེད་མ་གཏོགས་ང་ཚོ་ཁམས་པ་མི་རིགས་ལ་ཕན་ཐོགས་ཡག་གི་ཆབ་སྲིད་རྩ་བ་ཉིད་ནས་མ་རེད། ང་ཚོ་བོད་མི་རིགས་ལ་ཕན་ཐོགས་ཡག་གི་ཆབ་སྲིད་དེ་རྩ་བ་ཉིད་ནས་མ་རེད། དེ་ཧ་གོ་དགོས་རེད། ཕྱོགས་གཅིག་གིས་ ཐབས་ཤེས་ཅིག་བྱེད་ཀྱི་འདུག་ལབ་དུས་སྒང་ལ་ཕྱོགས་གཅིག་ནས་ང་ཚོ་མགོ་ཚོས་ཐབས་བྱེད་དགོས་རེད། ཞེ་དྲག་འཇོན་གྱི་མི་འདུག་བསམ་ན་གནས་སྐབས་རིང་ང་མར་བཞུགས་ནས་སོ་སོ་གི་གནས་ཚད་དེ་ཡག་པོ་འདུག་དང་མི་འདུག་འདི་ལྟ་ཡ་དེ་གལ་ཆེན་པོ་རེད་མ་གཏོགས་གཞན་པ་ལ་ག་རེ་བྱེད་ཀྱི་འདུག་དང་བྱེད་ཀྱི་མི་འདུག་ཇུས་གཏོགས་བྱས་ནས་འགྲོ་ཡ་དེ་ང་ཚོ་གི་ཆབ་སྲིད་མ་རེད་ལབ་ནས། ཧ་གོ་སོང་ཨ། སྐད་ཆ་འོ་དེ་མགོ་ཚོས་པ་ཅིག་ཐུགས་རྗེ་ཆེ། བཀྲ་མ། ཞུ་ཨ།